ད་ཡིན་ད་ཡིན་དེ་ནི་ཆོས་ཀྱང་། བཀྲ་ཤིས་ཚེ་དབང་། ཁྱེད་རང་ལོ་ག་ཚོད་ཡིན། ང་ལོ་15་ཡིན། ཁྱེད་རང་ལོ་ག་ཚོད་རེད། ང་ལོ་9་ཡིན། དེ་ནི་ཆོས་ཀྱང་འཚམས་འདྲི་མ་རེད་ད། འཚམས་འདྲི་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་། ངས་མགོ་ཚོས་མི་འདུག་སྐུ་གཟུགས་བདེ་པོ་ཡིན་པས་ལབ་ཡ་དེ་ཚོ་ལ་འཚམས་འདྲི་ལབ་ཡོད་རེད་ད། ཡ་ད་སུ་ཡིན་ཡ། ཡག་པོ་ཅིག་ཡིན་ད། ཙ་རི་ཚེ་དབང་ཚང་ལ་འཚམས་འདྲི་ཡག་པོ་ཅིག་བྲིས་མཁན་སུས་བྲིས་ཡིན། ཨ་ནི་འཕྲིན་ལས་ཡིན་ད། འཕྲིན་ལས་དོན་ལྡན་ཡིན་ད། འཕྲིན་ལས་དོན་ལྡན། ང་ཚོ་བའི་ལོག་དེ་རེད། འདི་ནང་ལོག་དེ་ར། མ་རེད་མ་རེད། ད་ལྟ་ང་ཚོ་བཀྲ་ཤིས་ལ་བཀྲ་ཤིས། བཀྲ་ཤིས་ལ། བཀྲ་ཤིས་བདེ་ལེགས་ལ་ནི་ཨ་ནི་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ལ་ད། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། སུ་ལ་ལབ་ཡིན། འཕྲིན་ལས་སུ་ལ། སུ་ལ་སྐུ་གཟུགས་བདེ་པོ་ཡིན་པས་ལབ་ཡིན། བཀྲ་ཤིས་ལ་ལ་ད། བཀྲ་ཤིས་ལ། བཀྲ་ཤིས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མིང་རང་གི་མིང་ལ་ག་རེ་ཡིན་ན། ང་མིང་འཕྲིན་ལས་དོན་ལྡན་ཡིན། ཁྱེད་རང་ལོ་ག་ཚོད་ཡིན། ང་ལོ་11་ཡིན། དེ་ནས་ད་བཀྲ་ཤིས་ཚེ་དབང་ཚང་། བཀྲ་ཤིས་ཚེ་དབང་ཚང་ཁྱོད་རང་ང་ཚོའི་འཛིན་གྲྭ་ཕྲུ་གུ་གཅིག་ལ་སྐད་ཆ་དྲིས་ན་འགྲིག་གི་རེད། ང་ཚོ་འཛིན་གྲྭ་ཕྲུ་གུ་གཅིག་ལ་དང་པོ་འཚམས་འདྲི་ཞུས་རེད་བ། ཨ་ནི་ཁྱོད་རང་ད་ལྟ་འཛིན་གྲྭ་ག་ཚོད་རེད། ཨ་ནི་ལོ་སྔོན་མ་ཁྱེད་རང་འཛིན་གྲྭ་ག་ཚོད་རེད། ཨ་ནི་ལོ་སྔོན་མ་བོད་ཡིག་ག་རེ་ག་རེ་སྦྱངས་ཡིན་ལབ་ནས་དྲི་བ་དེ་ཕྲུ་གུ་སུ་ལ་དྲིས་ན་འགྲིག་གི་རེད། ད་བཀྲ་ཤིས་ཚེ་དབང་ཚང་ཁྱོད་རང་ཕྲུ་གུ་གཅིག་བདམས། ཨ་ནི་ཁོ་ལ་དྲི་བ་དྲི་ཡ་ཡིན་ད། མིང་མཐོང་ཡོད་རེད་ཨ། མིང་མཐོང་ཡོད། བསྟན་འཛིན་ཕུན་ཚོགས་ལག་པ་འདི་འདྲས་བཀྱག་ཡ་ཡོད་མ་རེད། སྐར་མ་གཅིག་པ་ངས་མིང་མཐོང་བ་བྱེད་དགོས། མིང་མཐོང་གི་རེད། མིང་སུ་ལ་ཡང་མིན་ཨང་ཀི་དེ་ལབ་ད་འགྲིག་གི་རེད། ཨང་ཀི་དེ་ལབ་ད་འགྲིག་གི་རེད། ཁོང་ཚོ་ཧ་གོ་གི་རེད། ལགས་སོ། དང་པོ་ངའི་དྲི་བ་བསྟན་འཛིན་བུ་ཤང་ལ་ང་དྲིས་ཡིན་ད། ཡ་ཡ། རང་གི་མིང་ལ་ག་རེ་ཡིན་ན། དང་པོ་ད་ཤི་ངའི་མིང་ལ་བསྟན་འཛིན་བུ་ཤང་ཡིན། ཁྱེད་རང་ལོ་ག་ཚོད་ཡིན་ན། ལོ་8་ཡིན། ཁྱེད་རང་ངོ་མ་ངོ་མ་ག་རང་འཛིན་གྲྭ་ག་ཚོད་ཡིན་རེད། མེད་པ་ལ། འཛིན་གྲྭ་གཉིས་པ། འདི་ཤག་ཡ་ཡ་ཐུགས་རྗེ་ཆེ། འདི་ནི་ཡག་པོ་དཔེ་སྐད་ཆ་དཔེ་ཡག་པོ་དྲིས་སོང་། ཨ་ནི་བཀྲ་ཤིས་ཚེ་དབང་ཚང་ལ་ང་ཡི་གེ་ཐུང་ཐུང་ཅིག་ཀློག་ཡ་ཡོད་རེད་བ། ཨ་ནི་ཡི་གེ་འདི་ཀློག་ཚར་སོང་ན། ཨ་ནི་ང་ཚོ་སློབ་ཚན། དེ་རིང་ང་ཚོ་སློབ་ཚན་འདི་རེད་ད། དེ་རིང་ཁྱོད་རང་ཚོ་གི་སློབ་ཚན་ཚང་མ་ཁྱོད་རང་ཚོ་གི་འདིར་བྱས་རེད་ད། འགྲིག་ཡ་རེད་ད། ཡ་ནི། བཀྲ་ཤིས་ཚེ་དབང་ཚང་། ཡི་གེ་མཐོང་གི་འདུག་གས། ཡི་གེ་མཐོང་གི་འདུག་ཨོ་ཡ། ཁྱོད་རང་འདི་སྒྲུང་འདི་ཀློག་དང་མགོ་ནས་འདི་ནི་མ། དེ་ནས་ངས་སྦྱོར་ཀློག་ལ་རེད་རང་བཞིན་ལ་རེད་ག་ཨོ་ཡ། ནམ་རྒྱུན་ཀློག་ཀློག་བྱས་ནས་ཀློག་ན་འགྲིག་གི་རེད། ལགས་སོ། ངས་ཟ་ཁང་ཞིག་གི་ནང་དུ་དགོང་ཟས་ཟ་བཞིན་པའི་སྐབས། ཚེ་རིང་ཡང་ཟ་ཁང་ནང་དུ་འཛུལ་ནས་ཡོང་སོང་། ཁོ་རང་ལོ་ཁ་ཤས་ཀྱི་སྔོན་དུ་ཁྲིམས་རྩོད་པའི་ལས་ཁུངས་ཤིག་ཏུ་ལས་ཀ་བྱེད་ཀྱི་ཡོད་ནའང་། ད་ཆ་དངུལ་ཁང་ཞིག་ཏུ་ལས་ཀ་བྱེད་ཀྱི་ཡོད། ཁོ་རང་གི་གླ་ཕོགས་དང་ཐོབ་ཐང་ཧ་ཅང་ཡག་པོ་ཡོད། འོན་ཀྱང་ཁོང་ག་དུས་ཡིན་རུང་གྲོགས་པོའི་ས་ནས་དངུལ་གཡར་ཏེ་སྐྱིན་ཚབ་སྤྲོད་ཀྱི་མེད། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་འགྲིག་སོང་། དེ་ནས་དེའི་རྗེས་ལ་ང་ཚོ་ག་རེ་བྱས་ཡོད་ལབ་པ་ཡིན་ན། དེའི་རྗེས་ལ། རེད། འདི་ཞི་བདེ་མ་ར། ཁ་སང་ཁྱོད་ཚོ་རྒྱུགས་སྤྲོད་བཏང་ཡིན་པ། རྒྱུགས་སྤྲོད། ཁ་སང་ཁྱོད་ཚོ་རྒྱུགས་སྤྲོད་བཏང་ནས་རྒྱུགས་སྤྲོད་ནང་ལོགས་ལ། སྐད་ཆ་བཤད་མཁན་སྐད་ཆ་སུ་སུ་བཤད་རེད་ཁ་སང་རྒྱུགས་སྤྲོད་ལ། དཔལ་ཡོན། དེ་ལ་ང་བཤད་ཡིན། ཨ་ནི། ང་བསྟན་འཛིན་དཔལ་ཡོན་དང་། བསྟན་འཛིན་ཀུན་བཟང་། ལས་བསྟན་འཛིན་དཔལ་ཡོན། བསྟན་འཛིན་ཀུན་བཟང་། ཁྱོད་ཚོ་འདི་སྐད་ཆ་བཤད་རེད་བ། རེད་རེད་རེད་རེད། ཁྱོད་ཚོ་སྐད་ཆ་དཔེ་ཡག་པོ་བཤད་སོང་། ད་ཐུགས་རྗེ་ཆེ་ལབ་ཡིན་ད། དེ་རིང་ང་ཚོ་ཨ་ནི་སློབ་ཚན་ཁྱོད་ཚོ་ཀློག་དེབ་ཡོད་བ། ཀློག་དེབ་འདིར་ད་ཀློག་དེབ། ཨ་ནི་ཀློག་དེབ་གཉིས་པ་མ་རེད། ཀློག་དེབ་ལེན་ག་བྱོས། ཀློག་དེབ་གསུམ་པ་རེད་ད། ཀློག་དེབ་གསུམ་པ། སང་ཉིན་ནི་ཀློག་དེབ་དང་བྲིས་དེབ་ཁྱོད་ཚོ་འཁྲིས་ལ་བཞག་མདུན་ལ། ལགས་སོ་རྒན་ལགས། ཨོ་ཡ། ལགས་སོ། ཨ་ནི་ཀློག་དེབ་གསུམ་པ་འདི་གི་ད་ལྟ་ང་ཚོ་སློབ་ཚན་གཉིས་པ་ནང་ལོགས་ལ་འགྲོ་བསྡད་པ་རེད། སློབ་ཚན་གཉིས་པ་ནང་ལོགས་ལ་ཕན་ཚུན་ངོ་སྤྲོད་ངོ་སྤྲོད་ལབ་ཡ་ཅིག་འདུག་བ། འོ་འདིའི་ཐོག་ལ་ང་ཚོ་སྐད་ཆ་བཤད་ཀྱིན་ད། ཨ་ནི་ཁ་སང་ཁྱོད་ཚོ་རྒྱུགས་སྤྲོད་སླེབས་དུས་ཨ་ནི་བསྟན་འཛིན་བཟོད། བསྟན་འཛིན་དཔལ་ཡོན་གོ། བསྟན་འཛིན་དཔལ་ཡོན་ས་ཆ་གཅིག་ལ་བསྡད་ཡ། ས་ཆ་གཅིག་ལ་བསྡད་ཡ། ཡར་མར་འགྲོ་མི་དགོས། ག་རེ་བྱེད་ཀྱི་ཡོད། དེབ་ལེན་ག་འཇུག་གི་ཡོད། དེབ་ལེན་ག་འཇུག་གི་ཡོད། ཡ་ཡ། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན་ཁྱོད་རང་ཉན་ཨ། བསྟན་འཛིན་དཔལ་ཡོན་ཁ་སང་བསྟན་འཛིན་དཔལ་ཡོན་ཁྱོད་རང་གིས་སྐད་ཆ་བཤད་དེ་ལ་སྦྱོང་བརྡར་ཡག་པོ་བྱས་མི་འདུག་ལབ་ཡ་ཡིན་ད། སྦྱོང་བརྡར་ཁ་ཅིག་ལ་ནི་བསྟན་འཛིན་དཔལ་ཡོན་ཁྱོད་རང་གིས་སྐད་ཆ་སྦྱོང་བརྡར་བྱས་ན་ཁྱོད་རང་སྐད་ཆ་རིང་པོ་བཤད་ཐུབ་ཀྱི་རེད། ཁྱོད་རང་སྐད་ཆ་རིང་པོ་བཤད་ཐུབ་ཀྱི་ཡོད་པ་འདི་ནི་ངས་ཀྱི་ཧ་གོ་གི་ཡོད་རེད་བ། ཡིན་ནའི་བསྟན་འཛིན་དཔལ་ཡོན་ཁྱོད་རང་ཁ་སང་སྦྱོང་བརྡར་ཡག་པོ་བྱས་མི་འདུག་ཨ་ནི་སྐད་ཆ་དཔེ་ཐུང་ཐུང་བཤད་སོང་། ཐུང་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 ཞེ་པོ་བཤད་སོང་། དེ་ལ་ང་ཡག་པོ་བཤད་སོང་། ཁྱོད་རང་ཡག་པོ་ཨོ་ཙི། ང་སུ་ཡག་པོ་བཤད་སོང་། བསྟན་འཛིན་ཀུན་བཟང་དཔེ་ཡག་པོ་བཤད་སོང་། དངོས་གནས་བསྟན་འཛིན་ཀུན་བཟང་ཁ་གིས་དཔེ་ཡག་པོ་བཤད་སོང་། ཨ་ནི་ཁ་སང་འདི་འདྲའི་འདྲ་བོ་ད་བསྟན་འཛིན་ཀུན་བཟང་ཁ་གིས་སྐད་ཆ་བཤད་སོང་། འདི་འདྲའི་འདྲ་བོ་ད་ཁྱོད་རང་ཚོ་ངའི་ནང་ལས་ནང་ལོགས་ལ་འདི་བཞག་ཡོད་རེད་བ། ཨ་ནི་རྗེས་ནས་ཁྱོད་ཚོ་སྦྱོང་བརྡར་བྱས་ཡིན་ད། ཨ་ནི་དེ་རིང་ཁྱོད་ཚོ་ག་རེ་བྱས་རེད། འདི་ལ་ལྟ་ནི་ཨ་ནི་འདི་སྟོང་པ་ནང་ལོགས་ལ་སོ་སོའི་གི་ངས་ལབ་དགོས་ར། དང་པོ་ག་ཡ་མ་རེད། ད་དཔེར་ན་ད་ཁྱོད་ཚོ་གི་ངོ་སྤྲོད་ལ་རེད་བ། ངོ་སྤྲོད་ལབ་དུས། ཁྱོད་ཚོ་སློབ་གྲྭ་ངོ་སྤྲོད་བྱས་ཡོད་རེད། ཨ་ནི་ནང་མི་ངོ་སྤྲོད་བྱས་ཡོད་རེད། ས་ཆ་ངོ་སྤྲོད་བྱས་ཡོད་རེད། ཨ་ནི་མི་སྣ་ངོ་སྤྲོད་ལབ་ན་ཧ་གོ་ཡོད་པས། མི་སྣ་ངོ་སྤྲོད་ལབ་དུས་མི་སྐད་གྲགས་ཆེན་པོ་དེ་འདྲ་ཡོད་ར། རྩེད་མོ་རྩེ་མཁན། ཨ་ནི་ལྟད་མོ་འཁྲབ་མཁན། གཞས་བཏང་མཁན། ཨ་ནི་སློབ་སྦྱོང་ཡག་པོ་བྱེད་མཁན། ད་ལྟ་ཚན་རིག་མི་སྐད་གྲགས་ཆེན་པོ་དེ་འདྲས་དང་། ཨ་ནི་ཡང་འཛམ་གླིང་ཐོག་ལ་ཚོང་པ་སྐད་གྲགས་ཆེན་པོ་དེ་འདྲས་མི་དེ་འདྲས་ལ་ནི་ཡང་སོ་སོའི་འདི་གི་སྐོར་ལ་ངོ་སྤྲོད་བྱས་ཡོད་རེད་བ། དེ་བྱེད་དུས་ད་ལས་སླ་ཤོས་འདི་ག་རེ་རེད་ལབ་ན། སོ་སོའི་སློབ་གྲྭ་ངོ་སྤྲོད་བྱས་འདི་ལས་སླ་བོ་རེད་བ། རེད་མ་རེད། རེད་རྒན་ལགས། སོ་ཡ་ད་སོ་སོའི་སློབ་གྲྭ་ངོ་སྤྲོད་བྱས་དེ་ལས་སླ་བོ་ཡིན་དུས་ཨ་ནི་ཁྱོད་ཚོ་དང་པོ་སོ་སོའི་སློབ་གྲྭ་ངོ་སྤྲོད་བྱེད་སྟངས་ཅིག་སྦྱང་། ཨ་ནི་དེའི་རྗེས་ལ་ས་ཆ་ཡག་པོ་དེ་འདྲས་ཡང་མིན་ན་སློབ་ཚན། ཡང་མིན་ན་རྩེད་མོ་དེ་འདྲའི་སྐོར་ལ་ངོ་སྤྲོད་བྱས་ང་ཚོ་སྦྱང་གིན་གདའ། ད་ངས་འདི་ད་ལྟ་ང་ད་ལྟ་དགོན་པ་ལ་ཡོད་རེད་བ། དགོན་པ་ལ་ད་ངས་དགོན་པ་ཨ་ནི་དགོན་པ་གཞི་བཞག་ནས་ངས་འདི་སྟོང་པ་འདི་ཚོ་ངས་ཀྱི་དང་པོ་ག་འདྲས་སྦྱང་དགོས་ཡོད་མེད་ཁྱོད་ཚོ་ལ་ལབ་ཀྱི་ཡིན་ད། ཁྱོད་ཚོ་ཤོག་གུ་དང་སྨྱུ་གུ་ཡོད་ན་བྲིས་ཀྱི་བྲིས་ཀྱི་བྱེད་ཡ། ག་རེ་བྲིས་དགོས་འདུག་འདི་ནང་ལོགས་ལ་ཁྱོད་ཚོ་རྟགས་རྒྱག་གི་རྒྱག་གི་བྱེད་ཡ། ཁྱེད་རང་ཤོག་གུ་དང་སྨྱུ་གུ་ལེན་ག་འདུག་ ཨོ་ད་དེ་རིང་མ་གཏོགས་སང་ཉིན་ཚང་མ་མདུན་ལ་སྐྱོར་ད། རྒན་ལགས། རྒན་ལགས། བསྟན་འཛིན་ནོར་རྒྱས་ལགས་ད། ངའི་འཛིན་གྲྭ་གསུམ་པ་སློབ་དེབ་མེད། ཨ་ལས། འཛིན་གྲྭ་གསུམ་པ་སློབ་དེབ་མ་རག་རེད་བསྟན་འཛིན་ནོར་རྒྱས། ནི་བསྟན་འཛིན་སྒྲོལ་མ་ལགས་ཡོད་མ་རེད། ཡོད་མ་རེད། ད་ངས་ཆུ་ལས་ག་ཡ་མ་རེད། PDF བསྐུར་དགོས་ལོ། PDF། ཨ་ནི་པི་རིན་བྱེད་ལོ། ད་ལྟ་དེ་འཛིན་གྲྭ་གསུམ་པ་མ་རེད། བསྟན་འཛིན་ནོར་རྒྱས། བསྟན་འཛིན་ནོར་རྒྱས། ཁྱོད་རང་ལག་པ་ཡོད་རྒྱུ་དེ་འཛིན་གྲྭ་གསུམ་པ་ལ་མ་རེད། ཁྱོད་རང་ལག་པ་ཡོད་རྒྱུ་དེ་འཛིན་གྲྭ་གསུམ་པ་མ་རེད། ག་ཚོད་རེད་དེ། འཛིན་གྲྭ་གསུམ་པ། ཨ་ནི། ང་ཚོ་འདི་གཅིག་པ་རེད་མི་འདུག་གཅིག་པ་རེད། ཤོག་གྲངས་ག་ཚོད་ལ་ལྟ་དགོས་རེད་ལབ་ན། ཤོག་གྲངས་དྲུག་པ། ཤོག་གྲངས་དྲུག་པ་བདུན་པ་ལ་ལྟ། ཡང་མིན་ནི་ཤོག་གྲངས་12། གཅིག་པ་རེད། གཅིག་པ་རེད། ཕན་ཚུན་ངོ་སྤྲོད་ལབ་ནི་ཐུང་ད་ཕན་ཚུན་ངོ་སྤྲོད། ནི་ད་བསྟན་འཛིན་བཟོས་ཚུལ་ལས་སོང་ཨ། ད་ཁྱོད་ཚོ་ཚང་མ་འདིར་ཚུར་ལྟ། ད་ང་ལབ་ཀྱི་ཡིན་ད། རྒན་ལགས། འདི་ནང་ལས་རེད་པས། ནང་ལས་ལ་ཡོད་རེད། གཅིག་པ་རེད། དང་པོ་ངས་ལབ་ཀྱི་ཡིན་ད། ལགས་སོ་རྒན་ལགས། ཨ་ནི་ཁྱོད་ཚོ་སྐད་ཆ་བཤད་ཀྱི་རེད་བ། ལྷོད་ལྷོད་བྱས་ནས་བཤད་འོ་རེད་ད། ཧའོ་སེང་བསྟན་འཛིན་དཔལ་ཡོན། སྐད་ཆ་ལྷོད་ལྷོད་བྱས་ནས་བཤད་འོ་རེད། ཨ་ནི་མགྱོགས་པོ་མགྱོགས་པོ་བཤད་ན་མི་གི་དོན་དག་གོ་མ་རེད་བ། ཨ་ནི་དང་པོ་ག་ལབ་རེད། ཨ་ནི་ངའི་མིང་ཨ་ནི་བཀྲ་ཤིས་བསམ་གྲུབ་ཡིན། ཨ་ནི་ངའི་ཕ་ཡུལ་བོད་ནས་ཡིན། ད་འདི་སྟོང་པ་འདི་ཚོ་ལ་ཁྱོད་ཚོ་ག་རེ་རྒྱག་གི་འདུག་ཁྱོད་རང་ཚོ་འདི་རྟགས་རྒྱག་ཡ་རེད། ད་བྲིས་དེབ་ནང་ལོགས་ལ་བྲིས་དགོས་ཡོད་ན་རེད། ག་རེ་བྱེད་དགོས་ཡོད་ན་རེད། ཚོན་ཁྲ་བཏང་དགོས་ཡོད་ན་རེད། ག་རེ་བྱེད་དགོས་ཡོད་ན། ད་ལྟ་ང་སྡོད་ས་རྒྱ་གར་ནས་ཡིན། ང་རང་སློབ་ཕྲུག་ཡིན། ངའི་སློབ་གྲྭའི་མིང་སེ་ར་བྱེས་གྲྭ་ཚང་རེད། ང་ཚོའི་སློབ་གྲྭ་ལ་འཛིན་གྲྭ་15་བར་ཡོད། ང་རང་འཛིན་གྲྭ་10་པ་ཡིན། ངའི་འཛིན་གྲྭ་ལ་སློབ་ཚན་གསུམ་ཡོད། ངའི་འཛིན་གྲྭ་ལ་སློབ་ཕྲུག་65་ཡོད། ང་རང་གི་དགའ་ཤོས་སློབ་ཚན་བོད་ཡིག་ཡིན། ང་ཞོགས་པ་ཆུ་ཚོད་5་དང་ཕྱེད་ཀ་ལ་ལངས་ཀྱི་ཡོད། དེ་ནི་ཞོགས་ཇ་ཟ་གི་ཡོད། ང་རང་སློབ་གྲྭར་ཆུ་ཚོད་9་པ་ལ་འགྲོ་གི་ཡོད། ང་རང་སློབ་གྲྭ་ལ་གོམ་པ་བརྒྱབ་ནས་འགྲོ་གི་ཡོད། སློབ་གྲྭ་ཆུ་ཚོད་5་དང་ཕྱེད་ཀ་ལ་ཚར་གྱི་རེད། ཡ། ད་ཁྱོད་ཚོ་འདི་སུས་ལབ་ཤེས་ས་རེད། ཡ། བསྟན་འཛིན་ཆོས་སྐྱོང་ཡིན་ད། ངའི་མིང་ལ་ཀ་ཡག་བསྟན་འཛིན་ཆོས་སྐྱོང་ཡིན། ཕ་ཡུལ་ལ་ནི་ག་འདྲས། ཁྱོད་རང་སྐྱེས་ས་ལུང་པ་འདི་མིང་ལབ་ད་འགྲིག་གི་རེད། སྦེལ་ཇམ་རེད། ད་ལྟ་ང་སྡོད་ས། ང་བསྡད་ས་ལབ་ཡོད་རེད། རེད་རེད། གཅིག་པ་རེད། ཁྱོད་རང་ཕ་ཡུལ་དང་། སྦེལ་ཇམ་ལ་བསྡད་ཀྱི་ཡོད། ང་རང་སློབ་ཕྲུག་ཡིན་ལབ་ན། དེ་འགྲིག་གི་རེད། ངའི་སློབ་གྲྭ་མིང་Basisschool De Dames རེད། ང་ཚོའི་སློབ་གྲྭ་ལ་འཛིན་གྲྭ་ འཛིན་གྲྭ་བཞི་པ་ཡོད། ང་རང་འཛིན་གྲྭ་ཡོད་ལབ་ན། ཡོད་ལབ་དུས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་བར་ལབ་ཡོད་རེད་བ། སློབ་གྲྭ་ཁ་ཤས་ལ་འཛིན་གྲྭ་ ཀློག་དེབ་ཀི་ལཱ་སི་ཡོད་རེད། དཔེ་དེབ་ཀི་ལཱ་སི་ཡོད་རེད། མ་རེད་མ་རེད། ད་ལྟ་ཁྱོད་རང་འཛིན་གྲྭ་ག་ཚོད་རེད་ད་ལྟ། ཁྱོད་རང་འཛིན་གྲྭ་ག་ཚོད་རེད། བཞི་པ་རེད། ད་ལྟ་སྔོན་འགྲོ་དང་པོ་ཡོད་རེད། སྔོན་འགྲོ་གཉིས་པ་ཡོད་རེད། འཛིན་གྲྭ་དང་པོ། འཛིན་གྲྭ་གཉིས་པ། འཛིན་གྲྭ་གསུམ་པ། འཛིན་གྲྭ་བཞི་པ། འཛིན་གྲྭ་ལྔ་པ། འཛིན་གྲྭ་དྲུག་པ། ཚང་མ་བསྡོམས་ན་ག་ཚོད་ཡོད་ས་རེད། ཚང་མ་བསྡོམས་ན། བརྒྱད། འོ་ཡ། ཨ་ནི་ང་ཚོའི་སློབ་གྲྭ་ལ་འཛིན་གྲྭ་བརྒྱད་བར་ཡོད། ང་རང་འཛིན་གྲྭ་བཞི་པ་ཡིན། འོ་ཡ། ངའི་འཛིན་གྲྭ་ལ་སློབ་ཚན་ ག་ཚོད་ཡོད་རེད། སློབ་ཚན་ག་ཚོད་ཡོད་རེད། ལྔ། ལྔ་ཡོད་རེད། ཨོ་ཡ། འཛིན་སློབ་ཚན་ལྔ་ཡོད། འཛིན་གྲྭ་སློབ་ཕྲུག་23ཡོད། ང་རང་གི་དགའ་ཤོས་སློབ་ཚན་ཨང་རྩིས་ཡིན། ང་ཞོགས་པ་ཆུ་ཚོད་7པ་ལངས་ཀྱི་ཡོད། དེ་ནས་གདོང་པ་བཀྲུ་གི་ཡོད། ད་སོ་བཀྲུ་གི་ཡོད། ཨ་ནི་ཁ་ལག་ཟ་གི་ཡོད། ཨ་ནི་ང་འགྲོ་གི་ཡོད། ང་སློབ་གྲྭར་ཆུ་ཚོད་ 7:45ལ་འགྲོ་གི་ཡོད། ང་སློབ་གྲྭ་ཆུ་ཚོད་3པ་ལ་འགྲོ་གི་ཡོད། སློབ་གྲྭ་ཆུ་ཚོད་ སློབ་གྲྭ་ཚར་ཡ་དེ་རེད། དེ་དགོང་དག་ལ་ནི་འགྲིག་རེད། ང་སློབ་གྲྭ་ལ་ཆུ་ཚོད་ག་ཚོད་འགྲོ་གི། ང་སློབ་གྲྭ་ལ་ཆུ་ཚོད་8འགྲོ་གི་ཡོད་རེད། ཡ་ཡ། ཁོང་ཚང་མ་ཆུ་ཚོད་9འགྲོ་གི་ཡོད་རེད། སློབ་གྲྭ་ཆུ་ཚོད་ག་ཚོད་ཚར་གི་རེད། ཆུ་ཚོད་3པ་ལ་ཚར་གི་རེད། ཨོ། བསྟན་འཛིན་ཆོས་སྐྱོང་ཡག་པོ་ལབ་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཟླ་གསལ་ཡིན་ད། བཀྲ་ཤིས་ཚེ་དབང་ཚང་ལ། ཨ་ནི་པར་ཆས་ཡར་སྤར་དགོས་རེད་ད། འཛིན་གྲྭ་སྐབས་ལ། ལགས་སོ་ལགས་སོ་ལགས། ཨོ་ཡ། བསྟན་འཛིན་ཟླ་གསལ་ཡིན་ད། ངའི་མིང་ཟླ་གསལ་ཟེར་ཡོད། ངའི་ཕ་ཡུལ་སྦེལ་ཇམ་ལ་རེད། ད་ལྟ་ང་སྡོད་ས་སྦེལ་ཇམ་ནས་ཡིན། ང་རང་སློབ་ཕྲུག་ཡིན། ངའི་སློབ་གྲྭ་མིང་མོན་སང་ཞང་རེད། ང་ཚོའི་སློབ་གྲྭ་ལ་འཛིན་གྲྭ་བཞི། ག་ཚོད་ཡོད་རེད་འཛིན་གྲྭ། དྲུག་པ། དྲུག་ཡོད། དྲུག་ཡོད་ལ་ད་དྲུག་ཡོད། དྲུག་ཡོད། ཨ་ལས་དྲུག་པ་བར་ཡོད་དགོངས་དག་དྲུག་ཡོད་ལབ་ན་འགྲིག་གི་རེད་ད། དྲུག་ཡོད། ང་རང་འཛིན་གྲྭ་བཞི་པ་ཡིན། ངའི་འཛིན་གྲྭ་ལ་སློབ་ཚན་བཞི་པ་ཡོད། བཞི་ཡོད། ངའི་འཛིན་གྲྭ་ལ་སློབ་ཕྲུག་ངའི་འཛིན་གྲྭ་ལ་སློབ། བསྟན་འཛིན་ཟླ་གསལ་ཁྱོད་རང་འཛིན་གྲྭ་གཅིག་པ་ཡོད་ར། སློབ་ཕྲུག་ག་ཚོད་ཡོད་རེད། 18། ཡ་ཡ། 18། ཡ་ཡ། 18ཡོད། ཨ་ནི། ང་ཞོགས་པ་ཆུ་ཚོད་6པ་ལ་ལངས་ཀྱི་ཡོད། འདི་ཆད་སོང་བསྟན་འཛིན་ཟླ་གསལ། ང་རང་གི་དགའ་ཤོས་སློབ་ཚན། དགའ་ཤོས་དགའ་ཤོས། ང་རང་གི་དགའ་ཤོས་སློབ་ཚན་ཨང་རྩིས་ཡིན། ང་ཞོགས་པ་ཆུ་ཚོད་6པ་ལ་ལངས་ཀྱི་ཡོད། དེ་ནས་ དེ་ནས་ང་ཞོགས་ཀས་ཡར་ལངས་ཚར། ཨ་ནི་ག་རེ་བྱེད་ཡོད་བསྟན་འཛིན་ཟླ་གསལ། ཁྱེད་རང་སོ་འཁྲུ་གི་རེད། ཨོ་སོ་འཁྲུ་གི་ཡོད་ལབ་ན་འགྲིག་གི་རེད། ཁ་དེ་ལོ་གང་ཡིན་རེད། དེ་ན་སོ་འཁྲུ་ཡིན། དེ་ཉ་ཧོ་འགྲོ་ང་རང་ཡིད་སྦྱང་ཨ་ནི་ངའི་ཨ་མ་ཁ་ལག་བཟོ་ཨ་ནི་དེ་ནང་བཞིན་སློབ་གྲྭ་ལ་འགྲོ་ཡི་རེད། ཡ་ཡ། ཨ་ནི་སློབ་གྲྭར་ཆུ་ཚོད། ཆུ་ཚོད་8་པ་ལ་འགྲོ་ཡི་རེད། དེ་ནས། ངའི་སློབ་གྲྭ་ལ། སློབ་གྲྭ་ལ་ག་འདྲས་འགྲོ་གི་རེད། དེ་ལ་གོམ་པ་རྒྱབ་ཅིག་འགྲོ་གི་ཡོད་རེད། མོ་ཊ་ནང་འགྲོ་གི་ཡོད་རེད། དེ་ནི་སྦག་སྦག་ལ་འགྲོ་གི་ཡོད་རེད། རྐང་པ་འགྲོ་ཡི་རེད། ཨོ། ང་སློབ་གྲྭ་ལ་གོམ་པ་རྒྱག་འགྲོ་གི་ཡོད། ཨ་ནི་སློབ་གྲྭ་ཆུ་ཚོད། ཆུ་ཚོད་3་དང་4། 3་དང་4་ལ་ཚར་གྱི་རེད། ལ་ཚར་གྱི་རེད། ཐུགས་རྗེ་ཆེ། བསྟན་འཛིན་ཟླ་གསལ་དཔེ་ཡག་པོ་ལབ་སོང་། ད་བསྟན་འཛིན་བུ་བཟང་ཡིན་ད། བསྟན་འཛིན་བུ་བཟང་། ངའི་མིང་ལ་བསྟན་འཛིན་བུ་བཟང་ཡིན། ངའི་ཕ་ཡུལ་ཧྥ་རན་སི་ཡིན། ང་བསྡད་ས་འདི་དེ། ད་ལྟ་ང་བསྡད་ས་ཧྥ་རན་སི་ཡིན། དེ་ཡིན། ང་ཡང་ལོ་10་ཡིན། ངའི་སློབ་གྲྭ་མིང་ལ་གཞུང་ས་ག་ཡི་རེད། ངའི་ལོ། ངའི་གི་ལོ། ངའི་ང་ང་ངའི་ངའི་ཚེ་སློབ་གྲྭ་ལ་འཛིན་གྲྭ་ལྔ་པ་བར་དུ་ཡོད། ང་རང་འཛིན་གྲྭ་གསུམ་པ་ཡིན། ངའི་འཛིན་གྲྭ་ལ་སློབ་ཚན། དེ་ལ་སློབ་ཚན་ག་རེ་རེད། ཨོ་ཡ། བསྟན་འཛིན་བུ་བཟང་འགྲིག་སོང་། ཨོ་ཡ། དེ་བར་དུ་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་ཕྱེད་ཀ་འདི་བསྟན་འཛིན་བཟོས་ཡིན་ད། བསྟན་འཛིན་བཟོས། ཨོ་ཡ། ངའི་འཛིན་གྲོགས་ལ་སློབ་གྲྭ། ངའི་འཛིན་གྲོགས་ལ་སློབ་གྲྭ་ག་རེ་རེད། ངའི་འཛིན་གྲྭ་ལ། སློབ་གྲྭ། ངའི་འཛིན་གྲྭ་ལ་སློབ་གྲྭ། སློབ་གྲྭ་མ་རེད། བསྟན་འཛིན་བཟོས་ཡི་གེ་ལ་ལྟ་ད། སློབ་ཕྲུག་16་ཡོད། ང་རང་གི་ཁ་ཤོས་སློབ་ཚན་ཨང་རྩིས་ཡིན། ང་ཞོགས་པ་ཆུ་བསྟན་འཛིན་བཟོས། བསྟན་འཛིན་བཟོས་ཏིས་ཀ། བསྟན་འཛིན་བཟོས་ཏིས་ཀ། པད་མ་ལྷ་མོ་བཀྲ་ཤིས་བདེ་ལེགས། པད་མ་ལྷ་མོ། ཨ་མ་ཡིས་ཁྱོད་རང་འཛིན་གྲྭ་གཉིས་པ་ལ་རང་འཇགས་བཞག་གི་ཡིན་ལབ་སོང་ད། ང་ཤི་ལ་ཕ་དོ། ང་ནི་ནུ་གུ་ལ་ང་ཚོ་ཏོ་ཏོ་འདུག་འཛིན་གྲྭ་གཉིས་པ་གི་འདི་ཀ་ལེན་ཌར་མི་འདུག་ནུ་གུ་ཏོ་ཏོ་འདུག་ང་འཛིན་གྲྭ་གཉིས་པ་འདི་ཏོ་ཏོ་ཆུ་མི་འདུག་ད་ལྟ་ཡོད་མ་རེད། ཏིས་ཀ་པད་མ་ལྷ་མོ། ཡ། སྐར་མ་གཅིག་འགོར་བ་ད་ངས་འདི་བཀག་ཤོག་